ང་ཚོས་ཤེས་དགོས་ཡག་གི་གནད་འགག་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ཅིག་སློབ་མ་ལ་བའི་ཡོད་ཚད་དེ་བླ་མ་ལ་ཕུལ་དགོས་རེད། དེ་མ་ཕུལ་བ་ཡིན་ན་ཨ་ནི་དམ་ཚིག་ཉམས་འགྲོ་གི་རེད་ཟེར་ཡག་གི་དོན་དག་ཅིག་མ་རེད། རེད་པ། སློབ་མ་ལ་བའི་ག་རེ་ཡོད་པ་དེ་བླ་མ་ལ་ཕུལ་དགོས་རེད། ད་དེ་མ་ཕུལ་ན་དམ་ཚིག་ཉམས་འགྲོ་གི་རེད། འགྲིག་གི་མ་རེད་ཟེར་ཡག་གི་དེ་འདྲས་ཙམ་ཞིག་ལ་གོ་བ་ལེན་ན་འགྲིག་གི་ཡོད་ས་མ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཁ་ཤས་ཅིག་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡང་ཐོག་མར་བླ་མ་དེ་མཚན་ཉིད་དང་ལྡན་པ་ཡིན་པ་གཞི་བཞག་རེད་ད། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཚང་དགོས་ཡག་གི་ཡོན་ཏན་ཟེར་ནའི་འདྲ་འདུག་ཁྱད་ཆོས་ཁ་ཤས་ཤིག་ཡོད་རེད་པ། ད་ཁྱད་ཆོས་ཐམས་ཅད་མ་ཚང་པ་ཡིན་ན་ཡང་ད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས་རེད་པ། ད་དེ་ཡང་དཔེར་ན་སྙིང་བརྩེ་བ་དང་བཟོད་པ་དང་ལྡན་པ་དང་དེ་ཉིད་བཅུ་ལ་མཁས་པ་ལ་སོགས་པ་ད་དེ་འདྲས་ཀྱི་སྒོ་ཅིག་ག་རེ་རེད། བླ་མའི་གི་མཚན་ཉིད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས། ད་ག་ནང་བཞིན་གྱི་བླ་མ་ལ་ཡོད་མི་རུང་བའི་སྐྱོན། དཔེར་ན། དུས་འཁོར་བསྡུས་རྒྱུད་ཀྱི་ནང་ལོགས་ལ་ཡང་། ང་རྒྱལ་དང་ནི་ཁྲོ་བས་ཟིན་ནས་དམ་ཚིག་རྣམས་འདྲེས་རྫས་ལ་བརྐམ་ཞིང་ཐོས་པ་དག་ཀྱང་མེད། སློབ་མ་རྣམས་ནི་བསླུ་བ་དོན་དུ་གཉེར་ཞིང་མཆོག་གི་བདེ་བའི་གནས་ལས་སེམས་ཉམས་དབང་མ་བསྐུར། ལོངས་སྤྱོད་དག་ལ་ཀུན་ཆགས་བག་མེད། བཙུན་མོའི་སེམས་དང་བཅས་ཤིང་དབང་པོའི་དོན་དུ་འདོད་ལྡན་པ། དེ་ནི་དམྱལ་བ་བཞིན་དུ་སློབ་མ་མཁས་པ་དག་གིས་རྫོགས་པའི་བྱང་ཆུབ་རྒྱུ་ནི་སྤང་བར་བྱ་གསུངས་འདུག་ཨ། ད་བླ་མ་ལ་ཡོད་མི་རུང་བའི་སྐྱོན་ག་རེ་ཡོད་རེད་ཟེར་ན། སྐྱོན་ག་རེ་ག་རེ་ཡོད་རེད་ཟེར་ན་སྐྱོན་མང་ཐག་ཆོད་ཡོད་རེད་པ། ད་དེའི་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། བླ་མ་ཁོ་རང་ཡང་དམ་ཚིག་མི་སྲུང་མཁན། ད་སློབ་མ་དམ་ཚིག་སྲུང་དགོས་པ་ཙམ་མ་ཟད་བླ་མ་དམ་ཚིག་སྲུང་དགོས། ད་དོན་ལ་བླ་མ་དེ་ཡང་བླ་མ་གཅིག་གི་སློབ་མ་ཆགས་བསྡད་ཡོད་རེད་པ། ད་བླ་མ་ཁོ་རང་ཡིན་ན་ཡང་དམ་ཚིག་མི་སྲུང་མཁན། སློབ་མ་ལ། བླ་མ་ཁོ་རང་ལ་ཡང་སློབ་སྦྱོང་མེད་པ་ཡིན་དུས་ཙང་ནས་དེ་ཉིད་བཅུ་ལ་སོགས་པ་མི་ཤེས་པ། ད་ག་ནང་བཞིན་དེའི་སྟེང་དུ་ད་དུང་སློབ་མ་མགོ་སྐོར་གཏོང་མཁན། རྒྱུ་ནོར་ལོངས་སྤྱོད་ཁོ་ན་ལ་བའི་སེམས་ཆགས་བསྡད་མཁན། བཟོད་སྒོམ་རྩ་ནས་མེད་པ་དུས་རྟག་ཏུ་སློབ་མ་ལ་སོགས་པ་སུ་ཐུག་ཐུག་ལ་བའི་ཚིག་རྩུབ་མོ་རྐྱང་རྐྱང་། ཚིག་རྩུབ་རྐྱང་རྐྱང་བཤད། ཁ་བཤད་བཤད་རྐྱང་རྐྱང་བཏང་བསྡད་མཁན། འདོད་ཆགས་ལ་སོགས་པའི་གི་བདེ་བ་ལ་ཆགས་ནས་ཚུལ་ཁྲིམས་ལ་སོགས་པ་མི་སྲུང་མཁན། ད་དེ་འདྲ་བའི་བླ་མ་དེ་ཚོ་ལ་ཡ། འབུལ་བ་ཕུལ་རྒྱུ་དང་དད་པ་བྱེད་རྒྱུ་བཞག་ནས་ཨ་ནི་དམྱལ་བ་ལྟར་སྤོང་དགོས་རེད། ད་དམྱལ་བ་ལ་སུ་ཡིན་ན་ཡང་སྤྱིར་བཏང་མི་ཞིག་ཡིན་ན་མཆོང་འགྲོ་གི་མ་རེད་བ། དེ་ད་ག་ནང་བཞིན་བྱས་ནས་དེ་འདྲ་བའི་གི་སྐྱོན་དང་ལྡན་པའི་གི་བླ་མ་དེ་ཚོ་དམྱལ་བ་ནང་བཞིན་བྱས་ནས་ང་ཚོས་དཔེ་ཐག་རིང་སང་སང་བྱས་ནས་དཔེ་སྤང་དགོས་རེད་མ་གཏོགས་ཅིག་དེ་ཚོ་བསྟེན་དགོས་རེད་ཅེས་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དང་པོ་བླ་མ་དེ་ག་འདྲ་ཞིག་ཡིན་པ་དེ་ང་ཚོས་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་རེད།